བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་18་དང་། ཕྱི་ཟླ་6་པའི་ཚེས་1་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། དེ་རིང་སྤྱི་ཟླ་6་པའི་ཚེས་1་ཉིན་རྒྱབ་ཏུ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཀའ་ཤག་སྐབས་15་པའི་ལས་ཁུར་ལོ་2་འཁོར་བའི་དུས་ཚིགས་དང་བསྟུན། གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དྲག་པོའི་བཙན་བཟུང་བྱས་ནས། བོད་མི་ས་ཡ་1་ལྷག་ཙམ་འདས་གྲོངས་སུ་བཏང་བ་དང་། ཁྲི་ཚོ་མང་པོ་ཉེས་མེད་བཙོན་འཇུག་དང་མི་སྤྱོད་ལས་འདས་པའི་གདུག་རྩུབ་མནར་གཅོད་མྱངས་དང་མྱོང་བཞིན་པ་དང་། ཉེ་བའི་ཆར་ཡང་མདོ་ཁམས་སྐྱེ་རྒུ་མདོའི་བོད་རིགས་ན་གཞོན་བཀྲ་ཤིས་དབང་ཕྱུག་ལགས་ནས། རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་སུ་གྲངས་ཉུང་མི་རིགས་ཟེར་བའི་སྐད་ཡིག་སྲིད་བྱུས་གཏན་འབེབས་བྱས་ཡོད་པ་ལྟར། ཐོབ་ཐང་རྩོད་ལེན་བྱས་པར་དབུས་སྲིད་གཞུང་ནས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལོ་5་བཙོན་འཇུག་ཁྲིམས་ཆད་བཏང་བ་དང་། དེ་བཞིན་ཕྱི་ལོ་2009་ནས་བཟུང་རྒྱལ་གཅེས་དཔའ་བོ་དཔའ་མོ་གྲངས་152་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་ཆེད་སྐུ་ལུས་མེར་སྲེག་བཏང་ཡོད་པ་བཅས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་ཡོད་པ་རེད། ང་ཚོ་འཛོམས་དགོས་དོན་དེ་བཀའ་ཤག་སྐབས་15་པ་ལོ་2་འཁོར་བའི་ད་དུས་ཚིགས་ཀྱི་ཉིན་མོ་ཆགས་བསྡད་ཡོད་རེད། གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་བརྟེན་ནས་བཀའ་ཤག་ལས་ཡུན་ལོ་2་ཀྱི་རིང་གྲུབ་འབྲས་དང་ལམ་ལྷོང་གང་ཅིའི་ཐད་ནས་ཡིན་ན་ཡང་ཡག་པོ་བྱུང་སོང་ཞེས་བྱས་སྙན་སེང་ཞུ་ཡ་གཙོ་བོ་དེ་ཡིན། མཐའ་དོན་ངས་ཞུ་ཡ་དེ་ད་གཞི་རྩའི་བཀའ་ཤག་སྐབས་14་པ་ཡིན་ནའི་རེད། 15་ཡིན་ནའི་རེད། དུས་རྟག་ཏུ་གོང་ས་མཆོག་གིས་བཀའ་ག་རེ་གནང་བ་དེ་ཡིད་ལ་བཅངས་པའི་ཐོག་ནས་ལག་བསྟར་བྱས་འབད་བརྩོན་བྱེད་བསྡད་ཀྱི་ཡོད། ད་ལན་ཉེ་ཆར་རང་གོང་ས་མཆོག་ནས་བཀའ་སློབ་ཧ་ལས་པའི་གལ་ཆེན་པོ་ཅིག་གནང་ཡོད་རེད། དབུ་མའི་ལམ་བྱུང་རིམ་ག་འདྲས་ཡིན་མེད་ཆ་ཚང་ཞིག་བཀའ་གནང་ཡོད་རེད། འདི་ཚང་མས་མི་མང་གིས་གསན་དགོས་ཡ་ཡིད་ལ་བཅངས་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་འདི་དང་འབྲེལ་བའི་ཐོག་ནས་ཆོལ་ཁ་ནང་ལ་མཐུན་སྒྲིལ་གནང་དགོས་ཀྱི་ཡོད་པ། ཆོས་བརྒྱུད་ཐོག་ནས་མཐུན་སྒྲིལ་གནང་དགོས་ཀྱི་ཡོད་པ། ང་ཚོའི་ནང་ལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ། ཧ་ལས་པའི་བཀའ་སློབ་གཏིང་ཟབ་པོ་གལ་ཆེན་པོ་ཞིག་གནང་ཡོད། ཡོད་དུས་སྐབས་ལ་མི་མང་ཚང་མས་བཀའ་སློབ་དེ་མགོ་ནས་མཇུག་བར་དུ་ཆ་ཚང་གསན་བྱས། ཆ་ཚང་རྟོགས་བྱས། ཡིད་ལ་བཅངས་པའི་ཐོག་ནས་ལག་བསྟར་གནང་རོགས་གནང་ཞེས་བྱས་ཞུ་དོན་གཙོ་བོ་རང་ཡིན། རང་ལུས་མེར་སྲེག་བཏང་མཁན་ད་152་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་ད་འདས་གྲོངས་སུ་འགྲོ་མཁན་རེད། ནང་མི་སྤུན་མཆེད་ཚང་མ་ལ་ང་ཚང་མས་ཀྱི་ཡིད་ལ་བཞག་པའི་ཐོག་ནས་ད་ག་ནང་བཞིན་བོད་ནང་ལ་ད་ལྟ་ཡིན་ན་ཡང་རྩ་དོན་རྩོད་མཁན་སྐུ་ལས་སྐྱོན་མཁན་ད་ཁྲི་ཕྲག་མང་པོ་ཡོད་ཤག་ལ་འདི་གའི་ད་སྐུ་ལས་མྱངས་དང་མྱོང་བཞིན་པ་རེད་དེ། འདི་གའི་ཚང་མ་ལ་ང་ཚང་མས་ཐུགས་ལ་བཞག་བྱས་ནས་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། ཉེ་ལམ་རེས་གཟའ་སྤེན་པའི་ཉིན་ཤེས་རབ་དགའ་ཚལ་སློབ་གླིང་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་སྐབས། ཤེས་རབ་དགའ་ཚལ་སློབ་གླིང་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཞབས་འདེགས་ཤུགས་ཆེ་བསྒྲུབས་ཡོད་པ་དང་། ལྷག་པར་བོད་ནས་གསར་དུ་འབྱོར་མཁན་རྣམས་ལ་བཙན་བྱོལ་ནང་མི་ཚེའི་མདུན་ལམ་དང་འཚོ་ཐབས་ལ་ཕན་ཐོགས་ཤུགས་ཆེ་བསྒྲུབས་ཡོད་སྐོར་གསུངས་གནང་བ་མ་ཟད། ཤེས་རབ་དགའ་ཚལ་སློབ་གླིང་ནང་གི་སློབ་ཕྲུག་ཚོ་བོད་ནས་ལ་ལུང་མང་དག་ཞིག་བཅད་དེ་དཀའ་ངལ་ལ་གདོང་ལེན་ཤུགས་ཆེ་གནང་ནས་འབྱོར་བ་ཤ་སྟག་ཞིག་ཡིན་པ་དང་། སློབ་ཕྲུག་དེ་དག་ནི་བོད་མི་ས་ཕྱོགས་གང་ས་དང་བོད་ཆོལ་ཁ་གསུམ་འདྲ་མིན་ནས་ཕེབས་པ་ཞིག་ཡིན་དུས། བོད་མིའི་ཆིག་སྒྲིལ་ཐོག་གལ་ཆེན་པོ་ཆགས་ཀྱི་ཡོད་ཅེས་གསུངས་གནང་སོང་། ལས་བྱེད་ཚོ་གི་ཧ་ལས་པའི་སྐུ་ལས་བསྐྱོན་པའི་ཨ་ནི་གྲུབ་འབྲས་ལ་བརྟེན་ནས་ད་ལྟ་བར་དུ་ཚགས་ཚུད་པོ་བྱུང་ཐུབ། གཞན་ཡང་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བསླབ་པ་མཐར་སོན་པ་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་གནང་བ་མ་ཟད། སློབ་གྲྭའི་དབུ་འཛིན་ཟུར་པ་དང་དགེ་ལས་ཟུར་པ་རྣམས་ལ་དྲན་རྟེན་ཕྱག་རྟགས་ཀྱང་ཕུལ་གནང་འདུག་སྤྱིར་ཤེས་རབ་དགའ་ཚལ་སློབ་གླིང་དེ་ནི་སྤྱི་ལོ་1993་ལོར་གསར་བཙུགས་གནང་བ་ཞིག་ཡིན་པ་དང་། སློབ་གྲྭ་དེས་བོད་ནས་གསར་དུ་འབྱོར་མཁན་ལོ་ན་18་ནས་30་བར་གྱི་གཞོན་སྐྱེས་རྣམས་ལ་སློབ་སྦྱོང་ཕུལ་བཞིན་ཡོད་པ་དང་། ཤེས་རབ་དགའ་ཚལ་སློབ་གླིང་ཐོག་མར་འགོ་འཛུགས་གནང་བ་ནས་བཟུང་ད་བར་སློབ་མ་6000་ཙམ་ལ་སློབ་སྦྱོང་ཕུལ་ཐུབ་པ་བྱུང་འདུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་འཐབ་རྩོད་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཉེ་ལམ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལོ་5འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེར། ཧྥ་རན་སིའི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པས་སྐྱོན་བརྗོད་ཤུགས་ཆེ་གནང་འདུག་དེ་ཡང་ཚོགས་པའི་གཞུང་འབྲེལ་དྲ་རྒྱའི་ནང་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གསལ་བསྒྲགས་སྤེལ་བ་དེར། ཧྥ་རན་སིའི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཀལ་རེ་སིན་མཆོག་དང་ཚོགས་མི་རྣམས་ཧ་ཅང་གི་བློ་ཕམ་བྱུང་འདུག་ ཤྲི་ལང་ཀ་དང་བོད་ཀྱི་ནང་པའི་མཐུན་ཚོགས་ཀྱི་གདན་ཞུ་ལྟར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཟླ་བ་འདིའི་ཕྱི་ཚེས་20་ནས་25་བར་ཤྲི་ལང་ཀར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཆོས་རིག་བཀའ་བློན་མཆོག་ནས་བིག་སུ་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་མཆོག་དང་ལྷན་དུ། མ་འོངས་ཤྲི་ལང་ཀ་དང་བོད་པའི་ནང་ཆོས་སློབ་གཉེར་བ་དང་སློབ་ཕྲུག་དབར་ཤེས་ཡོན་དང་རིག་གཞུང་བརྗེ་རེས་གནང་ཕྱོགས་སྐོར་གྲོས་བསྡུར་གནང་བ་དང་། དེ་བཞིན་སྟོན་པ་ཤཱཀྱ་ཐུབ་པའི་མཛད་པ་རྣམ་ཐར་སྐོར་གྱི་སྐྱེད་མོས་ཚལ་གསར་རྒྱག་བྱེད་ས་ཤཱཀྱའི་རྒྱལ་ཁབ་ཅེས་པར་གཟིགས་སྐོར་དང་སྦྲགས། གཞི་རྒྱ་ཆེ་བའི་ལས་འཆར་དེ་ལག་བསྟར་འགན་འཁུར་གནང་མཁན་དགེ་རྩ་ཚོགས་པའི་འབྲེལ་ཡོད་ཚོགས་གཙོ་སོགས་དང་མཇལ་འཕྲད་གནང་འདུག། དེ་བཞིན་ཤྲི་ལང་ཀ་དང་བོད་ཀྱི་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་དང་འཛིན་སྐྱོང་གི་ཚོགས་མི་སོགས་དང་ལྷན་བཞུགས་མོལ་ཚོགས་འདུ་ཡང་ཚོགས་གནང་འདུག། ཐེངས་འདིར་བཀའ་བློན་མཆོག་ནང་པའི་རྒྱལ་ཁབ་ཤྲི་ལང་ཀར་ཕེབས་སྐབས། ཤྲི་ལང་ཀའི་ནང་པའི་སྤྱི་ཚོགས་ནས་བོད་ཀྱི་རྩ་དོན་སྐོར་རྒྱུས་མངའ་དང་རྒྱབ་སྐྱོར་ཇེ་ཆེར་འགྲོ་བཞིན་པའི་ཚོར་བ་ཤུགས་ཆེ་བྱུང་འདུག། མདོར་ན། གཞུང་འབྲེལ་ཕྱོགས་བསྐྱོད་དེ་དོན་དང་ལྡན་པ་ཞིག་བྱུང་བའི་ཐུགས་ཚོར་བྱུང་འདུག། ཉེ་ལམ་ཕྱི་ཚེས་26་ཉིན་ཤེས་རབ་དགའ་ཚལ་སློབ་གླིང་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པ་དང་འབྲེལ། ཕྱི་ཚེས་28་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་རབ་དགའ་ཚལ་སློབ་གླིང་གི་དགེ་ལས་སློབ་ཕྲུག་དང་འགན་འཛིན་སློབ་ཟུར་བཅས་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། ཉེ་ལམ་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། ཉེ་ལམ་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་རྒྱ་གར་གཙོས་པའི་ཨ་རི་དང་ཡུ་རོབ་སོགས་རྒྱལ་སྤྱིའི་ཡུལ་གྲུ་འདྲ་མིན་ནང་བཞུགས་པའི་བོད་རིགས་རྒན་གཞོན་གྲངས་600་ལྷག་འདུ་འཛོམས་ཐོག་རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཐེངས་དང་པོར་ཆེད་བཅར་ཞུས་པའི་ཚོགས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། དབུ་མའི་ལམ་དང་པོ་ད་ཅིག་གི་ཁ་སོ་གསར་གཏོད་རེད་ཟེར་བ་རེད། ཅིག་བྱེད་མཁན་འདི་ད་ངས་བྱས་པ་རེད། བྱས་ཙང་ཀ་ང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་གཏམ་མགོ་ལན་མཇུག་ངས་སྐྱེལ་དགོས་ཀྱི་ཡོད་རེད། ཨེ་ནི་ད་དེ་ང་ཚོ་སྲིད་སྐྱོང་ཨ་ནི་མི་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་བཞག་པ་ད་ཨེ་ནི་བློ་བཟང་སེང་གེ་ལགས་ཆ་བཞག་ནས་ད་ང་ཚོ་དབུ་མའི་ལམ་ཟེར་ཡ་དེ་100%ཐམ་པ་ལམ་ཁ་ད་གའི་སྒང་ལ་ད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སྟངས་ད་གའི་ཐོག་ལ་ད་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོས་ད་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་ཟེར་བསྡད་ཡ་དེ་གི་ཕྱོགས་མང་པོ་ཅིག་ལ་རྒྱ་གར་གཞུང་གཙོ་བོར་གྱུར་པའི་ཅིག་རྒྱལ་ཁབ་ཁག་ཚོའི་གྲས་ཀྱིས་ཅིག་རྒྱབ་སྐྱོར་བྱས་ད་དེ་གི་དེ་ལས་སླ་པོ་བྱེད་བདེ་པོ། རྒྱ་རིགས་ནང་ནས་ཡིན་ནའི་ང་ཚོ་གྲོགས་པོ་མང་པོ་བཟོ་ཐུབ་ཡ་ཅིག་གི་ཟེར་བ་ད་འདི་ང་ཚོའི་གྲུབ་འབྲས་རེད། ཁ་སང་ཕྱི་ཚེས་29་ཉིན་ཨ་རིའི་གཞུང་གིས་ཕྱི་ལོ་2017་ལོའི་རྒྱལ་སྤྱིའི་ཆོས་དད་རང་དབང་དང་འབྲེལ་བའི་སྙན་ཐོ་བཏོན་གནང་བ་དང་། ལོ་འཁོར་སྙན་ཐོ་དེའི་ནང་རྒྱ་ནག་གཞུང་ནས་མུ་མཐུད་བོད་ནང་ཆོས་དད་རང་དབང་བཀག་འགོག་དང་། ས་གནས་རྒྱ་ནག་གཞུང་གི་འགོ་ཁྲིད་དང་འབྲེལ་ཡོད་འཛིན་སྐྱོང་ལས་བྱེད་རྣམས་ཀྱིས་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་གྲྭ་ཚང་དང་བཙུན་དགོན་བཅས་སུ་ཉིན་རེའི་ཆོས་ལུགས་ཀྱི་བྱེད་སྒོར་ཐེ་བྱུས་བྱེད་བཞིན་ཡོད་པ་འཁོད་འདུག། དེ་བཞིན་བཙན་དབང་གིས་གར་སོང་ཆ་མེད་བཏང་བ་དང་། སྡུག་སྦྱོང་མནར་གཅོད། ཁྲིམས་ཐག་མ་བཅད་པར་རྒྱུན་རིང་བཀག་ཉར། ཆོས་ལུགས་ཀྱི་བྱེད་སྒོར་ཞུགས་པའི་དབང་གིས་གང་བྱུང་འཇུ་བཟུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་དང་འབྲེལ་བའི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་རྒྱུར་བཀག་འགོག་གིས་དམ་དྲག་ཇེ་ཆེར་གཏོང་བཞིན་ཡོད་པ་སོགས་འཁོད་འདུག། གཞན་ཡང་བོད་བརྒྱུད་ནང་བསྟན་གྱི་སྲོལ་ལུགས་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ཐོག་ལའང་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པའི་སྐོར་དང་། བོད་མིའི་རང་ལུས་མེར་སྲེག་གི་གནད་དོན། བླ་རུང་ཆོས་སྒར་དང་ཡ་ཆེན་སྒར་གཏོར་བཤིག་བཏང་བ་ཙམ་དུ་མ་ཟད། གྲྭ་བཙུན་གྲངས་11500་ཙམ་ཕྱིར་འབུད་བཏང་བའི་གནད་དོན། གྲྭ་བཙུན་རྣམ་པར་སློབ་གསོའི་ལས་འགུལ་གྱི་མིང་ཐོག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བཅུག་པ་སོགས་འཁོད་འདུག། ཁ་སང་རྒྱལ་ས་ལྡི་ལིར་རྒྱ་གར་གཞུང་འཛིན་BJP་ཆབ་སྲིད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག་གི་ཨ་མ་ལགས་དམ་པ་ལྕམ་སྐུ་ཇ་ན་ཀི་དེ་བི་མཆོག་གི་འདས་མཆོད་དུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་མཉམ་ཞུགས་གནང་འདུག། སྨོན་ལམ་འདུ་འཛོམས་དེའི་ཐོག་རྒྱ་གར་གྱི་སྲིད་འཛིན་གཞོན་པ་སྐུ་ཞབས་ཝེང་ཀ་ཡ་ནའི་ཌུ་མཆོག་གིས་དབུས་རྒྱ་གར་རྒྱལ་ཡོངས་ནས་བློན་ཆེན་རྣམ་པ་དང་ཆེས་མཐོའི་དབུ་ཁྲིད་སོགས་ཆེད་ཕེབས་གནང་ཡོད་པ་མ་ཟད། མཆོད་འབུལ་སྨོན་ལམ་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་འཛིན་དང་སྲིད་བློན་བཅས་ཀྱིས་བསྩལ་གནང་བའི་ཐུགས་གསོའི་གསུང་འཕྲིན་ཁག་སྒྲོག་སྦྱང་གནང་འདུག། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནི་མཆོད་འབུལ་སྨོན་ལམ་ཐོག་མི་སྣ་ཆེ་ཁག་གསུམ་ཁོངས་ནས་ཐུགས་གསོའི་གསུང་འཕྲིན་སྙན་སྒྲོན་དང་འབྲེལ་བའི་གསུང་བཤད་གནང་མཁན་གཅིག་པུ་དེ་རེད་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་BJP་ཆབ་སྲིད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་མཆོག་གི་ཨ་མ་ལགས་འདས་གྲོངས་སུ་གྱུར་བའི་གནས་ཚུལ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་སྐབས། ༸གོང་ས་མཆོག་གིས་ཐུགས་སྨོན་རྒྱ་ཆེ་མཛད་ཡོད་སྐོར་གསུངས་གནང་འདུག། ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་བློན་ཆེན་གསར་པ་སྐུ་ཞབས་ཨེས་ཊི་ཀུ་མཱ་ར་སུ་ཝཱ་མི་མཆོག་ལ་བོད་མི་ཡོངས་ཀྱི་ཚབ་ཞུས་ནས་དགའ་བསུའི་འཚམས་འདྲི་དང་སྦྲགས། མ་འོངས་ལས་དོན་མཐའ་དག་བྱ་བ་ལམ་ལྷོང་ཡོང་རྒྱུའི་སྨོན་འདུན་ཞུས་གནང་འདུག། གཞི་རྩའི་ཀར་ནཱ་ཊ་ཀ་མངའ་སྡེ་ནི་བོད་མི་ཚོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་སྐབས་རོགས་རམ་ངོས་ལེན་གནང་མཁན་ཐོག་མའི་གྲས་ཤིག་ཡིན་ཞིང་། ད་ལྟའི་ཆར་མངའ་སྡེ་དེར་བཙན་བྱོལ་བོད་མི་གྲངས་འབོར་མཐོ་ཤོས་གནས་ས་ཞིག་ཆགས་ཡོད་པ་རེད། མངའ་སྡེའི་བློན་ཆེན་གསར་པ་མཆོག་ནས་ཉེ་ལམ་ཕྱི་ཟླ་5་པའི་ཚེས་23་ཉིན་ལས་འཁུར་དམ་འབུལ་ཞུས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018་ལོ་དེ་ཧྲིལ་པོར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་གཏན་འབེབས་ཀྱིས་བོད་མི་གནས་ཡུལ་སོགས་སུ་ལས་རིམ་འདྲ་མིན་གོ་སྒྲིག་གནང་དང་གནང་མུས་བཞིན། ལས་རིམ་འདིའི་ཆ་ཤས་སུ་ཁ་སང་བོད་ཟླ་4་པ་ས་ག་ཟླ་བའི་ཚེས་15་ཉིན་རྒྱ་གར་ཆེད་དུ་སྨོན་ལམ་Pray for India་ཞེས་ཉིན་བརྒྱ་དུས་གཅིག་ཏུ་སྨོན་ལམ་མཆོད་འབུལ་ཞིག་ཚོགས་ཡོད་པ་རེད། སིམ་ལ་ས་གནས་སུ་བྱང་གཏེར་བསྟན་པའི་མ་དགོན་རྡོ་རྗེ་བྲག་དགོན་པར་མཛད་སྒོའི་སྐུ་མགྲོན་གྱི་གཙོ་བོར་རྒྱ་གར་གྲོང་ཁྱེར་ལས་ཁུངས་ཀྱི་སྤྱི་ཁྱབ་གཞོན་པ་སྐུ་ཞབས་ར་ཀེཤ་ཀུ་མར་ཤར་མ་མཆོག་དང་གྲོང་ཁྱེར་གྱི་འཛིན་སྐྱོང་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་སོགས་ཆེད་ཕེབས་གནང་འདུག། སྐབས་དེར་སིམ་ལ་སྤྱི་ཁྱབ་པ་བསྟན་འཛིན་ནོར་བུ་ལགས་ཀྱིས་ས་ག་ཟླ་བའི་དུས་ཆེན་དང་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཁག་གི་སྐོར་ངོ་སྤྲོད་དང་། དེའི་ནང་གསེས་རྒྱ་གར་ཆེད་སྨོན་ལམ་མཆོད་འབུལ་བྱེད་དགོས་དོན་སྐོར་ངོ་སྤྲོད་གནང་འདུག། ལས་རིམ་དེ་བཞུགས་སྒར་རྡ་རམ་ས་ལར་ཡང་ཚོགས་གནང་བ་དང་། དེ་ཉིན་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་ནང་མི་མང་འདུ་འཛོམས་ཐོག་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། ཉེ་ལམ་རེས་གཟའ་ཟླ་བའི་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པ་བརྒྱུད་རྒྱལ་ཁབ་ཁག་གསུམ་གྱི་སློབ་གཉེར་བ་གྲངས་13་ཙམ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་སྐབས་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་མཇལ་འཕྲད་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་འཚམས་འདྲི་དང་སྦྲགས། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ཚོགས་འདུའི་འགྲོ་ལུགས། ལོ་རེར་གྲོས་ཚོགས་ཐེངས་གཉིས་ཚོགས་ཀྱི་ཡོད་སྐོར། བོད་དོན་རྒྱབ་སྐྱོར་ཚོགས་པའི་སྐོར་བཅས་ཀྱི་ཐོག་ལ་ངོ་སྤྲོད་གནང་རྗེས། ཁོང་རྣམས་སོ་སོའི་རྒྱལ་ཁབ་ནང་ཕྱིར་ཕེབས་འབྱོར་སྐབས་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། ཉེ་ལམ་རེས་གཟའ་མིག་དམར་ཉིན་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སུ་ཇཱ་བོད་ཁྱིམ་སློབ་གྲྭའི་ཁང་ཚན་ནང་ཁུལ་དབར་བོད་ཀྱི་ཐུན་མོང་མ་ཡིན་པའི་འཁྲབ་གཞས་དང་མཉམ་གཞས་རྐྱང་གཞས་སོགས་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་དུ་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཆེད་ཕེབས་གནང་འདུག། སྐུ་མགྲོན་གཙོ་བོས་འདི་ལོའི་གཞས་སྣ་འགྲན་བསྡུར་རྩེ་ཕུད་ཐོབ་མཁན་གྱི་ཁང་ཚན་ལ་བྱ་དགའ་གསོལ་རས་གནང་བ་དང་སྦྲགས། དགེ་སློབ་ཡོངས་ལ་བོད་པའི་མི་ཐོག་རྒན་པ་རྣམས་ཀྱིས་ཐུན་མོང་མ་ཡིན་པའི་སོ་སོའི་རིག་གཞུང་དེ་དག་མི་ཉམས་རྒྱུན་འཛིན་གནང་བ་ལྟར། མི་ཐོག་གཞོན་པ་ཚོས་ཀྱང་མུ་མཐུད་དེ་ལྟར་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་སོ་སོའི་ལས་འགན་རྣམས་ཕྱི་ཚུལ་གྱི་རྣམ་པ་སྟོན་པ་ཙམ་མ་ཡིན་པར་ཡིད་སེམས་བརྟན་པོས་སྒྲུབ་ཐུབ་པ་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་གསུངས་གནང་འདུག། ཁ་སང་ཕྱི་ཟླ་5་པའི་ཚེས་30་ཉིན་ཐའེ་ཝན་ཐའེ་པེ་གྲོང་ཁྱེར་གསར་པའི་ནང་ཆགས་པའི་འོད་སྣང་དུས་རབས་དཔེ་དེབ་ཀློག་ཁང་ཞེས་པའི་འཛིན་ཁང་ནང་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ནང་ཆོས་ནི་བོད་མིའི་རྒྱུན་ལྡན་འཚོ་བའི་ཁྲོད་ཁ་བྲལ་ཐབས་མེད་པ་ཞེས་པའི་བརྗོད་གཞིའི་ཐོག་ངོ་སྤྲོད་སློབ་ཁྲིད་གནང་འདུག། དེ་ཡང་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་བརྙན་པར་ནང་རྒྱུན་ལྡན་བོད་མིའི་འཚོ་བའི་ཁྲོད་ཁྱིམ་ཚང་ཕྱི་ནང་དང་དགོན་པའི་ཕྱི་ནང་གནས་རི་ཁག་ཏུ་བོད་མི་ཚོས་ཆོས་ཕྱོགས་ཀྱི་བྱ་བ་སྤེལ་སྟངས་དང་། བོད་མིའི་བསམ་བློའི་འཁྱེར་སོ། རབ་བྱུང་བ་དང་ཁྱིམ་པ་ཚོའི་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ཕྱོགས། ལྷག་དོན་ད་ལྟའི་གནས་སྐབས་ལ་གཞིས་སུ་གནས་པའི་བོད་མི་ཚོ་འཚོ་བ་དངོས་ནང་རྒྱ་ནག་གཞུང་གི་སྲིད་བྱུས་འདྲ་མིན་འོག་ཆོས་ཕྱོགས་ཀྱི་གནོན་ཤུགས་གང་འདྲ་འཕྲད་མིན་དཔེ་མཚོན་དང་བཅས་ངོ་སྤྲོད་གནང་འདུག། ཚོགས་བཅར་བ་རྣམས་ནས་བོད་ཀྱི་བླ་མའི་ཡང་སྲིད་སྐོར་དང་ནང་ཆོས་སློབ་གཉེར་སོགས་ཀྱི་དྲི་བར་ལན་འདེབས་གསལ་བཤད་ཡང་གནང་ཡོད་པ་རེད། ཉེ་ལམ་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནང་Saffron Hearts་ཞེས་པའི་གློག་བརྙན་ཞིག་གཟིགས་འབུལ་ཞུས་གནང་འདུག། གློག་བརྙན་དེ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཆགས་པའི་གདན་སའི་ནང་གི་གྲྭ་ཆུང་གཉིས་དང་དགེ་རྒན་བཅས་གསུམ་གྱི་དབར་ནང་ཆོས་སློབ་གཉེར་གནང་ཕྱོགས་དང་འབྲེལ་བའི་ལེགས་ཆ་སྤེལ་རེས་སྐོར་རེད་འདུག། གློག་བརྙན་དེ་མོ་སི་ཀོ་ནང་རྟེན་གཞི་བྱས་པའི་གློག་བརྙན་བཟོ་སྐྲུན་པ་སྐུ་ཞབས་པའོ་མེག་ལེ་མཆོག་གིས་སློབ་སྟོན་གནང་ཡོད་པ་རེད་འདུག། གློག་བརྙན་གཟིགས་འབུལ་སྐབས་རུ་སོག་སྐུ་ཚབ་དོན་གཅོད་ཏི་ལོ་རིན་པོ་ཆེ་མཆོག་སྐུ་མགྲོན་དུ་གདན་ཞུ་ལྟར་ཆེད་ཕེབས་གནང་སྟེ། གློག་བརྙན་དེ་རིན་པོ་ཆེ་རང་ཉིད་ཆུང་བྱིས་པའི་དུས་སུ་གདན་སའི་ནང་སློབ་གཉེར་གནང་སྐབས་ཀྱི་ཚོར་སྣང་མང་དག་ཞིག་དྲན་གསོ་བྱུང་བའི་སྐོར་གསུངས་གནང་འདུག། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་ཨ་རི་དང་ཁེ་ན་ཌ་གཉིས་སུ་ཟླ་བ་གཅིག་ཙམ་གྱི་རིང་སྐོར་སྐྱོད་གནང་སྟེ། བོད་དོན་པར་རིས་འགྲེམས་སྟོན་དང་འགྲེམས་སྟོན་ཁང་གསར་པའི་མ་དངུལ་ཐབས་འཚོལ་གནང་བའི་ལས་རིམ་དེ་རེས་གཟའ་སྤེན་པའི་ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ལས་རིམ་མཐའ་མ་དེ་བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་ཚོགས་པ་ཆགས་ཡུལ་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གྲོང་ཁྱེར་རིཆ་མོན་ནང་སེར་བྱེས་ཆོས་ཚོགས་ཀྱིས་གྲ་སྒྲིག་གནང་བའི་ས་ག་ཟླ་བའི་སྨོན་ལམ་འདུ་ཚོགས་དང་བསྟུན་གྲ་སྒྲིག་གནང་འདུག། དེ་ཉིན་བརྙན་པར་ལམ་ནས་བོད་ཀྱི་འགྲེམས་སྟོན་ཁང་གསར་པའི་འཆར་གཞི་དང་བརྗོད་གཞི་སོགས་ངོ་སྤྲོད་དང་། བོད་དོན་དངོས་བྱུང་གློག་བརྙན་ཁག་ཅིག་སྟོན་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།